ཡ། ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ཚང་མ་ལ་ཇུ་ལེ་བཀྲ་ཤིས་བདེ་ལེགས་ཟེར་ཞུ་བྱ་ཟེར། སྐྱིད་པོ་ཉི་མ་ཤར་ཤར་དགའ་བའི་རྟེན་འབྲེལ་འགྲིག་ཤིག་ད་དེ་རིང་ཡང་སླར་ཡང་ཀྲེམ་ཙེ་པིག་ཐོབ་ད་ས་ང་ལྡི་ལི་སླེབས་ཏེ་ཡོད། དེ་ཚོ་གི་ནང་མཉམ་པོ་ད་དེ་རིང་ཡང་ཚིག་རྐང་གཉིས་གསུམ་ཅིག་བཤད་ཡིན་བསམ། དེ་ཚོ་གི་ནང་མཉམ་པོ་ཚང་མ་ཕན་ཐོགས་པའི་རེ་བ་ཡོད། དེ་ཚོ་གི་ནང་མཉམ་པོ་ད་ང་དང་མི་ཚེ་ད་གོང་དུ་ཡང་དེ་ནས་ང་དང་ཆོས་ཟེར་མཁན་པོ་དེ་ནས་ང་དང་འཇིག་རྟེན་ཆོས་བརྒྱད་མ་ཆོག་དེ་ནས་ང་དང་དངོས་གནས་ཆོས་ཟེར་མཁན་པོ་ཡང་དག་པ་ཞིག་ཆོས་སུ་སྒྲུབ་དགོས་ཤག་དེ་ནས་ང་དང་རྒན་པོ་ཆེ་ཡོད་ཚུགས། དེ་ཚོ་གི་ནང་མཉམ་པོ་ཚེ་ཕྱི་མའི་དོན་དུ་མེད་དམ་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་བཀོལ་ཏེ་དེ་ནས་ང་དང་དེ་ནས་ལུས་རྣམ་པར་དག་པ་ངག་རྣམ་པར་དག་པ་ཡིད་རྣམ་པར་དག་པའི་སྒོ་ནས་ང་དང་ལུས་ཤ་སོགས་དེ་ནས་ང་དང་རྒན་པོ་ཆེན་པོ་ཞིག་ཡོད་ཚུགས། དེ་ཚོ་གི་ནང་མཉམ་པོ་དེ་ནས་ང་དང་དམ་པའི་ཆོས་ཟེར་མཁན་པོ་སེམས་ཅན་ལ་འཚེ་བ་མེད་པའི་ལག་ཞིག་ང་དང་ཆོས་སུ་སྒྲུབ་དགོས་ཤག་པ་དེ་ནི་ང་དང་མི་ཚེ་ཚེ་ད་ལྟ་ཡིན་ན་སྐྱིད་པོ་ཚེ་ཕྱི་མ་ཡིན་ན་སྐྱིད་པོ་མི་རབས་ནས་མི་རབས་བསྐལ་པ་ནས་བསྐལ་པ་གི་བར་དུ་ང་དང་ཅིག་མི་ལུས་བཟང་པོ་ཐོབ་ཐུབ་བྱ་ཟེར་དེ་ནི་ཐབས་ལམ་བཟང་པོ་ཞིག་ཡོད་ང་དེ་ཚོ་གི་ནང་མཉམ་པོ་དེ་ནི་ང་དང་ཆོས་ཟེར་མཁན་པོ་དེ་ནི་ང་དང་སེམས་ཅན་ལ་འཚེ་བ་མེད་པའི་ལག་ཞིག་འཇུག་དགོས་ཤག་པ་མ་ནི་གལ་ཆེན་པོ་ཞིག་དེ་ཚོ་གི་ནང་མཉམ་པོ་དེ་ང་དང་འཚེ་བ་མེད་པའི་ལག་ཟེར་མཉམ་པོ་དེ་ལུས་ངག་ཡིད་གསུམ་དེ་ནི་མི་དགེ་བའི་ལས་ལ་འཇུག་མ་འཇུག་པ་དུས་རྒྱུན་ཆད་མེད་པ་དེ་ནི་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་འཇུག་མཁན་བྱ་དེ་ནི་ང་དང་དགེ་བའི་ལམ་བྱ་འཇུག་མཁན་བྱ་དེ་ནི་དམ་པའི་ཆོས་ཟེར་དེ་ཚོ་རྣམ་པ་དེ་ཚོ་གི་ནང་མཉམ་པོ་དེ་ནི་ང་དང་ལུས་ངག་ཡིད་གསུམ་གྱི་དེ་ནི་བྱ་བ་ཐམས་ཅད་ཡང་དག་པའི་གི་ལྟ་བ་ཡང་དག་པའི་གི་སྒོམ་པ་ཡང་དག་པའི་གི་སྤྱོད་པ་ལ་དེ་ནི་ང་དང་འཇུག་དགོས་ཤེས་སོགས་པ་ནི་གལ་ཆེན་ཡིན་ཚུལ་ཟེར་ནས་རེ་བ་ཞུ་བྱ་ཟིན། དེ་ཚོ་གི་ནང་མཉམ་པོ་ད་དེ་རིང་ཡིན་དེ་ནི་ང་དང་ང་ད་ངའི་བསམ་ཚུལ་དང་གསུང་དོན་དེ་ནི་ང་དང་བཤད་དེ་དེ་ཚོ་གི་ནང་མཉམ་པོ་དེ་ནི་ང་དང་གོང་དུ་ཡང་ངས་མང་པོ་བཤད་དེ་ད་དེ་ཚོ་གི་ཆོས་ཟེར་མཁན་པོ་ཅིག་གི་འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བ་ཞིག་འཇིག་རྟེན་ཆོས་བརྒྱད་ཀྱི་དྲི་མ་མ་གོས་པ་ཞིག་རང་ཡང་དག་པའི་གི་རྣམ་པར་དག་པ་ཞིག་གི་སྒོ་ནས་མར་འཇུག་ཐུབ་པ་ཞིག་ང་དང་ངའི་འགན་ཁུར་ཅིག་དེ་ཚོ་གི་ནང་མཉམ་པོ་དེ་ང་དང་དམ་པའི་ཆོས་སྒྲུབ་པ་མཉམ་པོ་དེ་ནི་ང་དང་དུས་རྒྱུན་ཆད་མེད་པར་ཆོས་ཟེར་མཁན་པོ་དེ་ནི་ང་དང་འབུམ་བཀའ་འགྱུར་པོ་ཏི་བསྟན་འགྱུར་པོ་ཏི་ཡོངས་རྫོགས་པ་ཐམས་ཅད་ང་དང་བློ་ལ་ཡོད་ནའང་ཆོག་མེད་ནའང་ཆོག་གཙོ་བོ་ང་དང་ཡང་དེ་ནི་ང་དང་སེམས་པ་བཟང་པོ་གང་ཐུབ་ཅི་ཐུབ་ཀྱི་དེ་ཚོ་བརྩོན་འགྲུས་བྱེད་དགོས་ཤག་དེ་ནི་ང་དང་འགན་ཆེན་པོ་ཡིན་ཙང་དེ་ཚོ་གི་ནང་མཉམ་པོ་རང་ཡིན་དེ་ནི་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་ཞིང་འདི་ཚོ་རང་གཉེན་དྲུང་ཚང་མ་རྡོག་སེམས་གཅིག་སྒྲིལ་དང་མཐུན་སྒྲིལ་དང་སྒོ་ནས་དེ་ནི་འཇུག་དགོས་ཤག་དེ་ནི་ང་དང་འགན་ཁུར་ཞིག་ཡིན། འདི་ཚོ་གི་ནང་མཉམ་པོ་དེ་ནི་རང་གཉེན་དྲུང་ཚང་མ་གཅིག་གཅིག་ཡང་དེ་ནི་དངོས་གནས་མཐུན་སྒྲིལ་དང་འཆམ་པོ་ཡོད་ན་དེ་ནི་ང་དང་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་ཐུབ་ཅེས་དེ་རྒྱུ་རྐྱེན་ཅིག་ཡིན། འདི་ཚོ་གི་ནང་མཉམ་པོ་ད་དེང་སང་དུས་རབས་ཀྱི་པེ་ནེ་ཡོད་ན་གཉེན་དྲུང་ཟེར་ཡང་པེ་ནེ་མེད་ན་གཉེན་དྲུང་མེད་ཟེར་མཁན་དེ་འདི་ཚོ་གི་ནང་མཉམ་པོ་མི་འཇོན་ཐང་ཡོད་ན་གཉེན་དྲུང་ཟེར་ཡང་འཇོན་ཐང་མེད་ན་གཉེན་དྲུང་མེད་ཟེར་མཁན་དེ་ཚོ་ཅིག་མང་པོ་ཞིག་ཡོད། དེ་ཚོ་གི་ནང་མཉམ་པོ་དེ་ང་དང་དེང་སང་དུས་རབས་པོ་དེ་ནི་ང་དང་སྤྱི་ཚོགས་པོ་དེ་ཟིང་ཆ་ཆེན་པོ་ཞིག་སོང་སྟེ་དེ་ཚོ་གི་ནང་དེ་འདི་ཡང་མ་འཁྲུལ་བ་དེ་ནི་ང་དང་རང་གི་མི་ཚེ་རང་གི་ཤ་ཚ་དང་རང་གི་མི་ཚེ་རང་གི་དེ་ནི་ང་དང་ཅི་ཟེར་བ་དང་ཤ་ཚ་དགོས་དགོས་བྱས་སློབ་མ་ནི་གང་ཤེས་དགོས་བརྩེ་སེམས་རང་རང་ང་དེ་ནི་ཤ་ཚ་ཟེར་ཏེ་དེ་ནི་རང་གི་མི་ཚེ་པོ་དོན་མེད་དུ་ཆ་མི་ཆོག་དོན་དང་ལྡན་པ་ནི་འཇུག་དགོས་ཤག་པོ་དེ་ནི་ང་དང་གལ་ཆེན་མོ་ཞིག་ཡིན། དེ་ཚོ་ཅིག་འཇུག་མ་ཐུབ་ན་དེ་ནི་ང་དང་མི་ཚེ་པོ་དོན་མེད་ལམ་ལ་ལངས་ཤག་དེ་ཚོ་གི་ནང་མཉམ་པོ་རང་གི་མི་ཚེ་པོ་དེ་ནི་དོན་དང་ལྡན་པ་ཡོང་ཤེས་ཟེར་ཕི་ཡ་དེ་ནི་ང་དང་འཚེ་བ་མེད་པའི་ལག་ཞིག་འཇུག་དགོས། དེ་བླ་མ་གོང་མ་ཡོངས་རྫོགས་པ་ཐམས་ཅད་ཀྱིས་དེ་ནི་ང་ཚོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཟེར་ནས་སྒོམ་ཟེར་མཁན་པོ་པེག་ཊིས་བྱོས་སྦྱོང་བརྡར་བྱོས་ཟེར་ཏེ་ཨེག་ཛམ་ལ་བོར་ན་འོ་དེ་ཚོ་དེ་ནི་ང་དང་འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་དང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་སྡིག་པ་ཐམས་ཅད་དག་པར་ཤོག་ཟེར་སྨོན་ལམ་བཏབ་ཟེར་ཏེ་ང་དང་སྤྱན་རས་གཟིགས་ཀྱི་གཟུངས་སྔགས་བགྲང་ཟེར་བཛྲ་གུ་རུའི་གཟུངས་སྔགས་བགྲང་བྱ་ཨ་མི་དྷེ་ཝ་རའི་གཟུངས་སྔགས་བགྲང་བྱ་འདི་ཚོ་དེ་ནི་ཤཱཀྱ་ཐུབ་པའི་དེ་ནི་གཟུངས་སྔགས་བགྲང་བྱ་འདི་ཚོ་དེ་ནི་རབ་དང་རིམ་པས་ཅིག་དེ་ནི་ཅིག་བླ་མ་དང་ཡི་དམ་ལ་སོགས་པའི་གི་དེ་ནི་གཟུངས་སྔགས་དེ་ཚོ་དེ་ནི་ཀུན་སློང་རྣམ་པར་དག་པའི་སྒོ་ནས་བྱང་ཆུབ་སེམས་ཀྱི་སྒོ་ནས་རྩིས་ཟིན་ནས་བགྲངས་ན་དེ་ནི་རང་ཡང་ཕན་ཡོད་གཞན་ལའང་ཕན་ཡོད་ཟེར་ནས་ཕན་པ་ཆེན་པོ་ཞིག་ཡོང་གི། དེ་ཚོ་གི་ནང་ནས་ཡང་དེ་ནི་ང་དང་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་དེ་ནི་ང་དང་དེ་ཅིག་འཚེ་བ་མེད་པའི་ལག་ཞིག་བྱོས་ཟེར་ནས་རེ་བ་ཞུ་བྱ། འཚེ་བ་ཟེར་མཁན་པོ་སེམས་ཅན་ཅིག་ཀྱང་ཅིག་ཅི་ཟེར་ག་དང་འཚེ་བ་མེད་པའི་ལག་ཟེར་མཁན་པོ་སེམས་ཅན་ལ་སྲོག་སྐྱོབ་བྱེད་བྱ་དང་། ཨ་རེ། དེ་ནང་བཞིན་གྱི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པའི་བྱ་བ་ཐམས་ཅད་སྤང་བྱ་དང་། བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པའི་བྱ་བ་མི་དགེ་བའི་ལས་ཐམས་ཅད་སྤང་བྱ་དང་། དེ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པའི་དེ་ནས་ཅིག་མི་དགེ་བའི་ལས་ཐམས་ཅད་སྤངས་ནས་ཡང་དག་པའི་གི་ལྟ་བ་ཡང་དག་པའི་གི་སྒོམ་པ་ཡང་དག་པའི་གི་སྤྱོད་པ་ལ་ཕར་འཇུག་ཐུབ་བྱ་ཟེར་དེ་ནས་ང་དང་དཔེ་མཛོད་དང་བརྩོན་འགྲུས་བྱོས་ཟེར་ནས་རེ་བ་ཞུ་བྱ་ཟེར། བརྩོན་འགྲུས་ཟེར་མཁན་དུ་ལ་ང་གོམས་འདྲིས་པེག་ཊིས་ཟེར་ནས་ཅིག་ཞུ་བྱ་ཟེར་བ་དེ་ནས་བརྩོན་འགྲུས་སྒོ་ནས་སྤྲོ་བ་ཞིག་སྒོ་ནས་དགའ་བ་དང་སྤྲོ་བའི་སྒོ་ནས་འཇུག་བྱ་ཟེར་དེ་ནས་བརྩོན་འགྲུས་ཟེར་དེ་དེ་ཚོ་ལ་མཉམ་པོ་དེ་ནས་ང་དང་དམ་པའི་ཆོས་ག་ཚོད་ཅིག་བསྒྲུབ་ན་ཡང་དགའ་བ་དང་སྤྲོ་བའི་སྒོ་ནས་འཇུག་དགོས་ཤེས་སོ་མ་རེད་གལ་ཆེན་པོ་ཚུགས་ཟེར་ནས་རེ་བ་ཞུ་བྱ་ཟེར། དེ་ཚོ་གཅིག་ཡིན་ན་མཉམ་པོ་དེ་ནས་ང་དང་མི་ཚེ་འདི་དེ་ནས་ང་དང་སྐྱིད་པའི་ཉི་མ་ཤར་བྱ་ཟེར། དགའ་བའི་རྟེན་འབྲེལ་འགྲིག་བྱ་ཟེར། དེ་ནས་ང་དང་དམ་པའི་ཆོས་ཀྱི་ཆོས་ནས་མ་གཙོ་བོ་སེམས་པ་བཟང་པོ་བཅོས་བྱས་སོང་། སེམས་པ་བཟང་པོ་ལ་འབད་རྩོལ་དང་བརྩོན་འགྲུས་གོམས་འདྲིས་པེག་ཊིས་ཟེར་གི་འདུག་ད་ང་དང་སྦྱོང་བརྡར་བཅོ་དགོས་ཤེས་པ་གལ་ཆེན་པོ་འདུག་དེ་ནས་སེམས་པ་བཟང་པོ་ཞིག་བཅོས་ན་འཇིག་རྟེན་འདི་ག་ང་དང་གྱོང་ཁུར་མང་པོ་ཞིག་ཁུར་དགོས་ཀྱི་ཡོད་ག་ཡ་ལེ། མི་མང་པོས་ངན་ཅན་བཏང་ག་སེམས་པ་བཟང་པོ་བཅོས་ན་ཉམ་ཆུང་བཅོས་ན་འཇོན་ཐང་མེད་མཁན་ཤི་ཡ་སི་ཡ་སི་ནང་སི་བཅུག་རང་གི་མི་ཚེ་ཤ་ཚ་བོར། རང་གི་མི་ཚེ་བརྩེ་སེམས་བོར་ཏེ། རང་གི་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཆེད་དུ་སེམས་བཟང་ཅན་ཞིག་གྱུར་ཐུབ་རྒྱུ། སེམས་བཟང་ཅན་ཞིག་གྱུར་ཐུབ་རྒྱུ་ཁུ་ཆོ་ན་ང་དང་མི་ཚེ་དོན་དང་ལྡན་པ་ཡོང་རྒྱུ། སྐྱིད་པའི་ཉི་མ་ཤར་བ། དགའ་བའི་རྟེན་འབྲེལ་ཐུབ་པ་འདི་ཚོ་གཅིག་གི་ནང་མཉམ་དུ་ང་དང་མི་ཚེ་འདི་སྐྱིད་པའི་ཉི་མ་ཤར་ཆེད་དུ་ཡ་ང་དང་ད་ཅིག་སེམས་པ་བཟང་པོ་བཅོ་ཅེས་དང་། དེ་ནས་ཅིག་བླ་མ་སྐྱབས་འགྲོ་ལ་སོགས་པ་དེ་ཚོ་མ་འདོན་ཅེས་དང་། དེ་ནས་ང་དང་སེམས་ལ་སྡུག་བསྔལ་ཙམ་ཞིག་བྱུང་དང་འདི་ཐམས་ཅད་ཀྱི་དབང་དུ་མ་འགྲོ་སེམས་ཞི་བདེ་ཡོང་དགོས་ཅེས་སི་ཕི་ཡ་དེ་ནས་ང་དང་ཅིག་བླ་མ་དཀོན་མཆོག་གསུམ་ལ་དེ་ནས་ཅིག་གི་སྐྱབས་གནས་སུ་འགྲོ། དེ་ནས་ང་དང་བདེན་འཛིན་ལ་སོགས་པ་དེ་ཚོ་བསགས་ཅེས་དང་། འོ་དེ་ནས་ང་དང་ཅིག་གི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་གི་བྱ་བ་ཐམས་ཅད་སྤངས་ཏེ་སེམས་བཟང་ཅན་ཅིག་དང་བརྩོན་འགྲུས་བྱེད་དགོས་ཤག་ང་དང་བརྩོན་འགྲུས་བྱོས་ན་མ་གཏོགས་ང་དང་ལ་ཤི་ཞིག་ན་འགྲུབ་རྒྱུ་མེད་ཀྱང་དེ་ཚོ་ཅིག་བརྩོན་འགྲུས་བྱོས་སུ་འགྲོ་དགོས་ཤག་སོ། ང་དང་གལ་ཆེན་མོ་ཡིན་ཟེར་ནས་རེ་བ་ཞུ་བྱས་ཟེར། དེ་ཚོ་གི་ནང་མཉམ་པོ་ང་དང་ཆོས་བཏང་ན་ཆོས་ག་ཚོད་སྔོན་འགྲོ་དངོས་གཞི་ཅི་ཞིག་བསྒྲུབ་ན་ཡང་གཙོ་བོ་ང་དང་སེམས་པ་བཟང་པོ་གང་དེ་ཚོ་བརྩོན་འགྲུས་བྱོས་བྱས་ཚོ་སེམས་དང་ཟུང་དུ་འབྲེལ་ཏེ་ལུས་ཀྱི་སྒོ་ནས་ཕྱག་འཚལ་ན་ངག་གི་སྒོ་ནས་བསྟོད་པ་ཞིག་སྒྲོག་ན་ཡིད་ཀྱི་སྒོ་ནས་སེམས་བསྐྱེད་ཅིག་སྐྱེས་ན་ཡང་ང་དང་སེམས་ལ་ཕན་ཐོགས་ཆེ་ཆེ་བྱ་བ་ཞིག་བཅུག་དགོས་ཤག་ཚང་མ་ལས་གལ་ཆེན་པོ་ཅིག་ཡིན། དེ་ཚོ་ག་ན་མཉམ་པོ་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་ལུས་ཀྱི་སྒོ་ནས་ཕྱག་འཚལ་ངག་གི་སྒོ་ནས་བསྟོད་པ་དང་ཡིད་ཀྱི་སྒོ་ནས་སེམས་བསྐྱེད་སྐྱེ་ཅེས་སོ། ལུས་ཀྱི་སྒོ་ནས་ཕྱག་འཚལ་ཚུལ་ལུས་ངག་ཡིད་གསུམ་གྱི་སྡིག་པ་ཐམས་ཅད་དག་ཅེས་དང་། ངག་གི་སྒོ་ནས་བསྟོད་པ་འདོན་ཅེས་དང་ངག་གི་སྡིག་པ་དག་ཅེས་དང་ཡིད་ཀྱི་སྒོ་ནས་སེམས་བསྐྱེད་སྐྱེ་ཅེས་དང་ཡིད་ཀྱི་སྡིག་པ་དག་ནས་ལུས་ངག་ཡིད་གསུམ་རྣམ་པར་དག་པའི་རང་བཞིན་སྐུ་གསུང་ཐུགས་ཀྱི་ཡོན་ཏན་རྒྱུད་ལ་སྐྱེ་ཅེས་ཀྱི་དཔེ་ན་ཞིག་ཡིན། དེ་ཚོ་ཡིན་ན་མཉམ་པོ་དེ་ནས་ང་དང་ཡིན་ད་སེམས་བཟང་ཅན་ཅིག་ཡོང་ཅེས་ཚུལ་ཕེབས་ནས་ང་དང་ཡིན་ལུས་ཀྱི་སྒོ་ནས་ཕྱག་འཚལ་ཅེས་ལུས་ཀྱི་སྡིག་པ་དག་ཅེས་ཚུལ་དག་ཚར་བའི་མཇུག་ལ་ལུས་རྣམ་པར་དག་པའི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ། དེ་ནས་ཅིག་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་མི་གཙང་བ་སྤྱོད་པ་ཐམས་ཅད་སྤང་བྱ། ངག་གི་སྒོ་ནས་དེ་ནས་རྫུན་ཕྲ་མ་ཚིག་རྩུབ་ལ་སོགས་སྤང་བྱ་དང་། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་སྤང་བྱ་དེ་ནས་བྱ་ཚིག་ཅིག་འདུག་དེ་ཚོ་ཞིག་གི་ནང་ནས་དེ་ནས་ང་དང་སྔོན་འགྲོ་དངོས་གཞི་ག་ཚོད་ཅིག་སྔོན་འགྲོ་ཞིག་འགྲོ་ནས་ཕྱག་འབུམ་བརྒྱབ་འགྲོ་ནས་ཡིག་བརྒྱ་འབུམ་མཎྜལ་འབུམ་བླ་མའི་རྣལ་འབྱོར་འབུམ་ག་ཚོད་ཅིག་སོང་སྟེ་ཡོད་ན་ཡང་དེ་ནས་ང་དང་སེམས་པ་བཟང་པོ་ཞིག་གི་སེམས་པ་བསྒྱུར་བྱ་ཕུན་སུམ་ཚོགས་པ་ཞིག་བཏང་དགོས་མ་བྱུང་ན། ང་དང་དངོས་གནས་ཁོ་རང་ཚོང་བརྒྱབ་སྟེ་དེ་ནས་ང་དང་ཁེ་གཙང་ཅིག་མ་ཐོབ་ན་དེ་ནས་ང་ཕན་པ་ཅང་ཡོད་དེ་མེད་དེ་དུས་ཚོད་ཀྱི་ནང་མཉམ་པོ་ང་དང་ཆོས་ཅིག་སྒྲུབ་ཟེར་ཆོས་ཅིག་སྒྲུབ་པ་མཉམ་པོ་ཅིག་སྐྱབས་འགྲོ་འབུམ་སོང་ཟེར་མཎྜལ་འབུམ་སོང་ཟེར་བླ་མའི་རྣལ་འབྱོར་འབུམ་སོང་འབུམ་སོང་ཟེར་བའི་མཇུག་ལ་སེམས་པ་འོ་དེ་བསྒྱུར་བྱ་ཡང་ཡང་དག་པ་ཞིག་གི་བསྒྱུར་བྱ་དང་བཏང་དགོས་ཤག་འཇུག་དགོས་ཤག་ཡང་དག་པའི་གི་ལྟ་བ་ཡང་དག་པའི་གི་སྤོབས་པ་ལ་འཇུག་ཐུབ་ན་དེ་ང་དང་སྔོན་འགྲོ་སྐྱེས་པའི་ལ་རྒྱ་ཡིན། སྔོན་འགྲོ་སྐྱེས་པིན་ཟེར་ན་ང་དང་ངོམ་མིན་འདུག་ལ་ཞིག་བཅོས་པིན་ཆོས་བཅོས་པིན་ཟེར་ན་དེ་ནི་ང་དང་སེམས་ཅན་ལ་འཚེ་བ་མེད་པའི་ལ་ཞིག་བཅོས་པིན་ཟེར་ན་ང་སེམས་པ་བཟང་པོ་སོང་སེམས་ཅན་ཐམས་ཅད་ལ་སྲོག་སྐྱོབ་བཅོས་བྱ་དང་དགའ་བ་དང་སྤྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་ཐུབ་བྱ་དང་དེ་ཚོ་དང་དགའ་བ་དང་སྤྲོ་བ་ཞིག་ཡོང་ན་ང་དང་ཆོས་སྒྲུབ་པའི་ལ་རྒྱ་ཡིན་འདུག་འདི་ཚོ་བ་དེ་ནི་ང་དང་མི་དགེ་བའི་ལས་ཐམས་ཅད་སྤང་བྱ་དང་སེམས་བཟང་ཅན་ཅིག་གི་ལ་འཇུག་དགོས་ཤག་མ་ནི་གལ་ཆེན་པོ་འདུག་ཟེར་ནས་རེ་བ་ཞུ་བྱ་ཟེར་ཡ་ལེ། དེ་ནི་མང་པོས་ཞུས་འདུག་ཤག་ཅང་མི་འདུག་དེ་རིང་ནི་ང་དང་དེ་གོང་དུ་ངས་ད་ཁ་ཅིག་གི་ཆང་ཨ་རག་མང་པོ་ཞིག་གི་དེ་ཆོས་ཆོས་ཁ་ནས་ན་དེ་ཚོ་བཙོང་ཁ་ནས་ན་སྤང་བྱ་བཅུག་དགོས་ཤག་ཟེར་བ་ནི་གལ་ཆེན་པོ་འདུག་ཟེར་རེ་བ་ཞུ་བྱ་ཟེར། དེ་ཚོ་ནི་མི་མང་པོ་ཞིག་གི་དོན་མེད་ལམ་ལ་ལངས་ཆ་ཆ་དང་དེ་ཚང་མ་ཆང་ཡང་ཨ་རག་ཡང་ཆོས་འདུག་དེ་ཚོ་གི་ནང་ནས་དེ་ནི་ང་དང་ཅིག་གི་ཆོས་ཆོས་ཁ་ཅིག་ཡིན་ཕྱིན་ཆད་དུ་དེ་ནི་ཆང་ཨ་རག་བིས་ནེས་ཞུ་བྱ་ཟེར་སྤང་དགོས་ཤག་ཟེར་མ་རེད་གལ་ཆེན་པོ་འདུག་ཟེར་རེ་བ་ཞུ་བྱ། ངས་བསམ་ཚུལ་དང་ཚུལ་དུ་ཚང་མ་ཞུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིང་དགའ་བའི་རྟེན་འབྲེལ་འགྲིག་ཅིང་ཚང་མ་ལ་ཕན་ཐོགས་པའི་རེ་བ་ཡིན། ཚང་མ་ཞུ་ལེ། བཀྲ་ཤིས་བདེ་ལེགས།